བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་ཁ་སང་འཁྲུངས་སྐར་སྐབས་སུ་ལ་ངེད་ཀྱིས་ད་བརྙན་ཐུང་ཞིག་བླུགས་ཡོད་རེད། དེའི་རྗེས་ལ་ད་ང་དམིགས་བསལ་བརྙན་ཐུང་གང་བླུགས་ཡོད་མ་རེད། ཨ་ནི་ད་ང་ད་ལྟ་ང་སྦེལ་ཀོབ་ཀྱི་བཀྲ་ཤིས་ཆོས་གླིང་ལ་སླེབས་བསྡད་ཡོད། ད་སེ་ར་བྱེས་ཀྱི་དབྱར་དུས་སློབ་གྲྭ་དེ་ད་ང་ཚོ་འགོ་ཚུགས་ས་རེད། ད་ཕྱི་རྒྱལ་ཁག་ནས་ཕྲུ་གུ་སླེབས་བྱོས་རོགས་འོ་འདི། ཨ་ནི་ཁ་སང་ད་འགོ་བཙུགས་ནས་ད་རིང་ཉི་མ་གསུམ་པ་རེད་བ་ཞིག་རེད། ད་ང་བརྙན་ཐུང་འདི་གའི་ག་ལེ་ག་ལེ་བྱས་ནས་བླུག་གི་བླུག་གི་བྱེད་ཀྱི་ར། ཨ་ནི་འདི་སྔོན་ལ་ང་ད་ད་རིང་གི་བརྙན་ཐུང་འདི་དེ་བླུགས་བཞག་འོ་བསམ་ཟེར་ར། ཨ་ནི་ད་ཁ་སང་དེ་སེ་ར་བྱེས་མ་སླེབས་གོང་ལ་ང་ཚོ་ནང་ནས་ཨ་ནི་ད་ཨ་མ་དང་ཨ་ཅེ་ཨང་ཅེ་བསོད་ནམས་མིག་དམར་སྤེན་པ་བྱས་ནས་ང་ཚང་མ་མཉམ་དུ་ཐོན་ཡིན་པ། ཨ་ནི་ཕྲུ་གུ་ཚོ་བྱས་ནས་ཡང་མེ་སོར་ལ་ཏིས་ཅིག་ཨ་ནི་ཁྱ་མེ་རོ་བྱས་ནས་ཡ་ཁོ་ད་མོལ་ལ་ཏིས་ཅིག་སྐོར་རྒྱག་རོ་བྱས་ནས་ཡ། འོ་དེ་ཨ་ནི་ང་ཚོ་ད་མོ་ཊ་ལ་ཡོད་ར། ཨ་ནི་མོ་ཊ་ཁོ་ཚོ་མོ་ཊ་ནང་སླེབས་ངེས་ཆུ་ཚོད་8པ་ལ་ཐོན་ཡིན་བྱས་ནས་སྤེན་པ་བྱས་ཨ་མ་ཨ་ཅེ་ཨང་ཅེ་ཕྲུ་གུ་ཚོ་ཨ་ནི་མོ་ཊ་ནང་སླེབས་རེད། ཨ་ནི་ང་མིག་དམར་བསོད་ནམས་ང་ཚོ་གསུམ་ཞོགས་ཀས་ཀྱི་ཆུ་ཚོད་6དང་སྐར་མ་40གི་ཨ་ནི་སྤྱི་སྤྱོད་རླངས་འཁོར་ལ་སླེབས་ཡིན་པ། ཁ་ཐུག་མེ་སོར་ལ་ཕྱིན་ནས་ཨ་ནི་ཁོ་ཚོ་བཞིན་དུས་ཚོད་ཏག་ཏག་ག་དུས་རྒྱག་ས་ང་ཚོ་ཕ་གི་སླེབས་ད། ཁོ་ཚོ་མོ་ཊ་ནང་ཆུ་ཚོད་8པ་ཐོན་རྒྱུ་དེ་ཕ་གི་ཏག་ཏག་འགྲོ་ཞིག་ག་དུས་རྒྱག་ས་ཡ། འོ་དེ་འདྲས་བྱས་ནས་ང་ཚོ་འཆར་གཞི་དེ་ཡིན་ཏེ། ཨ་ནི་ང་རང་འོ་དེ་ཕྱིན་ད། ད་མིག་དམར་དང་སྤེན་པ་ཁོ་རང་གཉིས་ཕར་ལོག་རིང་བོར་སོ་སོ་ལས་ཀ་བྱེད་ས་ལ་ཡ་གུང་སེང་ཚར་ནས་བསོད་ནམས་ཡང་ཕར་ལོག་རིང་བོ་རེད། ཨ་ནི་མིག་དམར་དང་ཁོ་རང་གཉིས་ད་ཕར་གནམ་ཐང་གནམ་གྲུ་དང་འབྲེལ་ར་གནམ་ཐང་ལ་ཕར་ལོག་ཡ་བྱས་མཉམ་དུ་ཐོན་ཕྱིན་ནས་ར། ཨ་ནི་འོ་དེ་རེད་བྱས་ཨ་ནི་མེ་སོར་ལ་ད་ང་ཚོ་གི་ད་དེ་སྐོར་ར་རྒྱག་ཅིག་དེ་བྱེད་ཀྱི་དེ་གའི་བརྙན་ཐུང་དེ་གའི་ཚང་མ་ཡོད། ཨ་ནི་མིག་དམར་མཚམས་གཅོད་ཀྱི་ཡུ་ཊུབ་ནང་ཡོད་རེད། ད་མིག་དམར་མཚམས་གཅོད་ཧ་གོ་མེད་ན་ངེད་ཀྱི་སྤུན་ཀྱག་བུ་མོ་ཆུང་བ་རེད། ཨ་ནི་མོ་གི་ཡུ་ཊུབ་ཨེ་ཀའུན་ཊི་མིང་ལ་མཚམས་གཅོད་བདེ་རབ་རེད། ཨ་ནི་མཚམས་གཅོད་བདེ་རབ་ཀྱི་ཨེ་ཀའུན་ཊི་ནང་ལ་ཨ་ནི་ང་ཚོ་གི་ད་མེ་སོར་ལ་ག་རེ་ག་རེ་བྱས་མེད་དེ་གའི་ཚང་མ་མོས་བླུགས་བཞག་ཡོད་རེད། དེ་གལ་སྲིད་ཡང་གཟིགས་མེད་ན་འོ་དེ་གཟིགས་རོགས་གནང་ལགས། ཨ་ནི་འོ་དེ་རེད། ད་ད་ལྟ་ཚང་མ་སོ་སོ་ས་ཆ་ལ་ཏག་ཏག་ལོག་ཚར། ད་བསྟན་ཆོས་ཡང་ངའི་འགྲམ་ལ་ཡོད་མ་རེད། སྙིང་རྗེ། བསྟན་ཆོས་ཡང་ཁ་སང་ད་ཁ་ས་ཨ་མ་མཉམ་དུ་མར་འགྲོ། ཨ་ནི་ཨ་ཅང་ཅེ་ཕྲུ་གུ་གཉིས་ཕར་ཁྲིད་ནས་ཕར་འགྲོ་ར། ཨ་ནི་ཨ་མ་མ་ཡིག་ལ་བསྟན་ཆོས་ཡང་ད་ཕ་གི་སྔོན་འགྲོ་ལ་བཏང་གོ་ར་ཁོ། ཨ་ནི་ཕ་གི་ལ་བཏང་ཡ་ཕྱིན་ཕ་གི་འགྲོ། ཨ་ནི་སྤེན་པ་ཉི་མ་གཅིག་སྔོན་ལ་ཐོན་ནས་རེད་ཡ། སྤེན་པ་དང་མིག་དམར་ཁོ་རང་གཉིས་ཉི་མ་གཅིག་སྔོན་ལ་ཐོན་ནས་རེད་བེ་ལ་ཀུ་པི་ལ། ཨ་ནི་དེ་ནས་བེ་ལ་ཀུ་པི་ནས་ཨ་ནི་སྤེན་པ་དང་མིག་དམར་ཁོ་རང་གཉིས་ཨ་ནི་ཕ་ཁ་ས་ཧུན་སུར་ལ་ཨ་ནི་པཱ་ལགས་ཐུག་པ་འགྲོ་རེད། སྤེན་པ་ད་ཕར་ལོག་རིང་གོ་ར། ཨ་ནི་མ་ལོག་གོང་ནས་པཱ་ལགས་དང་ཅོ་ཅོ་དང་ཁོ་ཚོ་ཐུག་ཡ་བྱས་ནས་ཨ་ནི་ཕར་ཁོ་གཉིས་སྦག་སྦག་བཏང་འགྲོ་ས། མིག་དམར་དང་སྤེན་པ་ཁོ་རང་གཉིས། མིག་དམར་ཡང་ཨ་ནི་ཉི་མ་དང་པཱ་ལགས་རྡ་རམ་ས་ལ་སླེབས་དུས་སྐབས་སུ་ལ་མིག་དམར་མཚམས་གཅོད་དཔེ་འཆམ་པོ་ཡོད་རེད། པཱ་ལགས་ལ་དཔེ་དགའ་བོ་ཡོད་རེད་ཡ། མིག་དམར་ང་ཡི་འགྲོ་ཡ་ཡིན་ས། པཱ་ལགས་ཡུན་རིང་པོ་ཐུག་མ་སོང་ལ་ས་ཡ། པཱ་ལགས་ཕུན་ཚོགས། མིག་དམར་ཁོ་རང་གཉིས་མཉམ་དུ་ཕྱིན་སྦག་སྦག་ཞོན་ནས། ཧུན་སུར་ལ་ཨ་ནི་པཱ་ལགས་ཐུག་པ་འགྲོ་རེད། ཨ་ནི་ཕ་གི་འགྲོ་པཱ་ལགས་ཐུག་ཕ་གི་གཞན་འདི་དགོང་དག་དེ་ལ་ཨ་ནི་ཁོ་ཚོ་ཕ་ཨ་ནི་སོ་སོ་ས་ཆ་རང་ཡུལ་ཤོར་ལ་ཕ་ཏག་ཏག་ཏག་ལོག་རེད། ཨ་ནི་ཁོ་ཚོ་ངའི་ཉི་མ་གཅིག་སྔོན་ནས་ཡར་ཐོན་རེད་ར། ཨ་ནི་ད་ད་ལྟ་ཚང་མ་སོ་སོ་ས་ཆ་ལ་ཏག་ཏག་ཏག་སླེབས་བསྡད་ཡོད་རེད། ཨ་ནི་ད་ཁ་སང་བསྟན་ཆོས་སྙིང་རྗེ་མོ་ཊ་ནང་ད་མེ་སོར་ལ་རྩེད་མོ་རྩེ་འཁྱམ་ཚང་མ་བྱེད་ད་ར། ད་མཐའ་མ་དེ་ལ་ཐང་ཆད་ར་ཁོ། ཨ་ནི་མོ་ཊ་ནང་སླེབས་སོང་པ་ད་སྤེན་པ་ང་གཉིས་ཕ་གི་བསྡད་དེ་ར། ཨ་ནི་ཁོ་མོ་ཊ་ནང་ཕར་ལོག་འགྲོ་ར་ཡ། ཨ་ནི་བསྟན་ཆོས་ཡང་ད་ཨ་ཕ་འགྲོ་རེད་བའི་ལ་ཨ་མ་འགྲོ་རེད་བའི་ལ་ར། ཨ་ནི་ཁོ་ཨ་མ་སྣང་མེད་ཁོ་ར་ལ་ཞིག་བའི་བའི་བའི་ཁོ་ར་ལ་ཡོད་དེ་ཡ། ཨ་ནི་ཡ་མེར་ཤ་མོ་ཊ་ནང་སླེབས་དུས་ལམ་སང་ཏེས་ནས་གཉིད་ཤོར་སོང་ས་ཨ་མ་ཡ། ཨ་ནི་གཉིད་ཁུག་རོ། ཨ་ནི་ནང་ལ་སླེབས་ནས་ཨ་ནི་ཁོ་ནང་ལ་འཚོལ་ག་འགྲོ་ས་སྙིང་རྗེ། ད་ཨ་ཕ་ཨ་མ་ལ་ཡོད་ས་སྙིང་རྗེ། ང་ནི་སྙིང་ཡེ་བྱེད་ས་ཡ། ཁྱོད་ལ་ཨ་མ་གི་བི་ཌི་ཡོ་ཀོལ་ཅིག་བཏང་ས་ར། ཁོ་ཨ་ལ་ངུ་དེ་ཤི་ཡ། སྦག་སྦག་འགྲོ་གི་ལ་ནི་ཡ། ཨ་ཕ་སྦག་སྦག་འགྲོ་གི་ལ་ནི་ཡ། ནམ་རྒྱུན་ཁོ་སློབ་གྲྭ་འགྲོ་དུས་ཙམ་པ་པཱ་ལགས་ཁོ་སྤེན་པ་ཡི་སྐྱེ་བོ་རོ་ཡ། ཨ་ནི་སྤེན་པ་ཁ་ས་སྦག་སྦག་ལ་མཛུབ་གུ་བཙུགས་ནས་ཡ་ཡ་ཧང་གོ་ཁྱོད་ཨ་ཕ་འགྲོ་ལེ་ཨ་ཕ་ལ་ནི་ཡ་ཨ་ཕ་འགྲོ་གི་ལེ་ས་སྦག་སྦག་ལ། ཨ་ནི་ཨ་ཁུ་གི་སྦག་སྦག་ནག་པོ་དེ་ད་ལྟ་སྤེན་པ་བཏང་ཡ་སྦག་སྦག་བྱོས་ར། ཨ་ཁུ་ལག་པ་འཆང་ར་ཨ་མ་ངའི་ཨ་ཕ་གི་རེད་ལེ་ས། མེ་མེ་མེ་ལེ་ས་ཨ་ཕ་གི་རེད་ཨ་ཕ་རེད་ལེ་ས་ལག་པ་འཆང་ཆུང་མི་འདུག་ལ་ས་ར་ཡ། དེ་དགོང་དག་དེ་ལ་ཨ་ནི་ཁོ་ཚོ་ད་བསྟན་ཆོས་ཡང་ངོ་ཡ་འཇམ། ཨ་ནི་ཁོ་ད་ཧ་གོ་ད་པཱ་ལགས་མ་མེ་བ་ཡ་སྙིང་རྗེ། ཨ་ནི་ཁོ། ནང་ལ་ད་ལྟ་ག་ས་ཅོ་ཏེ་ནོར་ད་ལྟ་རྡ་རམ་ས་ལ་ལ་ཁ་སང་བརྟན་བཞུགས་ལ་ཡར་འགྲོ་ར། ད་མར་སླེབས་རྒྱུ་རེད། ད་སླེབས་འགྲོ་ཡོད་ར། འདི་ནང་ལ་ཨ་མ་དང་ཨ་ཁུ་ཡོད་ར། ཨ་ནི་ཁོ་རང་གཉིས་ད་ངའི་ཉལ་ས་དེ་ལ་འཛུལ་ནས་ཡོད་ཡ། བསྟན་ཆོས་ལ་ཉལ་ས་ནས་ཨ་ཁུ་ཡི་ནམ་རྒྱུན་སྤེན་པ་ཉལ་ས་ཟུར་ཉལ་ཁྲི་དེ་ལ་ཨ་ཁུ་ཉལ་འགྲོ་ད་ཨོ་ཉམ་འོ་ཉམ་འོ་ལེ་ས་འདི་ཨ་ཕ་ཉལ་ས་ར་ཨ་ཕ་ཉལ་ས་ལེ་འདུག་ས་ར་ཡ། ཨ་ནི་འོ་དེ་བྱས། ཨ་ནི་དེ་ནས་ཁོ་ག་ལེ་ག་ལེ་འདྲིས་སོང་ལ་ཟེར་ཡ། ངོ་འཇམ་བྱས། ཨ་ནི་ཁོ་རང་འོ་ནམ་རྒྱུན་ཉལ་ཏག་ཏག་ཉལ། ཁ་ལག་ཏག་ཏག་ཟ། སློབ་གྲྭ་འགྲོ་ཚང་མ་བྱེད་ས། ཡང་སློབ་གྲྭ་འགྲོ་དུས་སང་ཉིན་ཞོགས་ཀས་དེ་ལ་ཡ་ནམ་རྒྱུན་ཨ་ཁུ་སྦག་སྦག་སེར་པོ་བཏང་གོ་ར། ང་ཚོ་ནང་ང་ཚོ་སྦག་སྦག་ནག་པོ་བཏང་གོ་ར། ཨ་ནི་ཨ་ཁུ་གིས་སྦག་སྦག་ནག་པོ་དེ་བཏོན་འདུག་ཡ། སློབ་གྲྭ་འགྲོ་དུས་སྐབས་སུ་ལ་ཨ་མ་རེད་མ་རེད་ལེ་ཟེར་ཡ། བུ་རྒྱ་ཁྱེད་ཀྱི་ཟེར་ཡ། འོ་དེ་སྤོ་སྤོ་སྦག་སྦག་ཕ་གི་རེད་ལེ་ཟེར། སེར་པོ་དེ་འདི་ཨ་ཕ་སྦག་སྦག་རེད་ལེ་ཟེར། མ་རེད་ལེ་ལ་ཁོ་ཡ། ཨ་ཡ་སྙིང་རྗེ། ཨ་ནི་ཁོ་ནམ་རྒྱུན་སྦག་སྦག་ལ་ཁོ་འགྲོ་དུས་རྐང་པ་ཁོ་གཟུགས་པོ་ད་ལྟ་ཡ་ཨ་འདི་བཞིན་མགོ་བརྡབ་ཀྱི་འདུག་ཡ་མདུན་དེ་ལ། འོ་དེ་ཁོ་དེ་ལ་རྐུབ་བཀྱག་ཆུང་ཆུང་ཞིག་བཞག་གོ་རེད། རྐུབ་བཀྱག་སྒང་ལ་ཡར་ལངས་ནས་ཨ་ནི་ཁོ་ཨ་འདི་སིཊ་སྒང་ལ་མར་བསྡད་ནས་ཡ་བསྡད་སར་བསྡད་ནས་སྤེན་པ་ནམ་རྒྱུན་འདུག་ཁྲིད་འགྲོ་ར། ཨ་ནི་ཨ་ཁུ་ཨ་མ་གིས་དེ་རྐུབ་བཀྱག་དེ་ཁྱེར་ལེ་ཟེར། ཁྱོད་རང་སློབ་གྲྭ་འགྲོ་ཡ་རྐུབ་བཀྱག་དེ་ལ་ར་ནི་གཞི་ནས་ཉལ་ལ། ཨ་ནི་འོ་དེ་སྦག་སྦག་ནག་པོ་དེ་འདིར་བཞག་ཨ་ནི་ཁོ་ཞོན་ར། ཨ་ནི་གཞི་ནས་སློབ་གྲྭ་ལ་འགྲོ་ལ། སློབ་གྲྭ་ལ་ད་དེང་སང་ག་ད་ཆེན་འགྲོ་འདུག་ཁོ་ཡོ་ཕ་གི་ལ་སློབ་གྲྭ་ལ་དཔེ་སྐྱིད་པོ་ཚོར་གི་ཡོད་ཟེར་ར་ཡ། འོ་འདི་སྒྲིག་ཆས་ཉི་མ་དང་ཤོས་དེ་གཅིག་པུ་ངུ་སོང་ཁོ། ཉི་མ་དང་ཤོས་དེ་ཁོ་ད་སློབ་གྲྭ་འགྲོ་ཡ་ལ་འཚེར་སྣང་སྒྲིག་ཆས་མཐོང་བ་དུ་ངུ་སོང་ས། དེ་སང་ཉིན་དེ་ནས་རོ་ཨ་ནི་བད་ཁོ་རང་དགའ་ཐག་ཆོད་ནས་ཁོ་སྒྲིག་ཆས་གྱོན་ན་སྣང་མེད་རེད་ཤག་ཁ་ལག་ཟ་ད་དུས་པགས་པ་སྟོན་འགྲོ་ལེགས་འདུག་ས་ཡ། སློབ་གྲྭ་འགྲོ་དགའ་དུས་རེད་ཤག་ཕ་ཡི་ལ་སློབ་གྲྭ་ལ་ཕལ་ཆེར་སྐྱིད་པོ་བྱུང་གི་ཡོད་ས་ད། འོ་འདི་རེད་ཤག་ཨ་ནི། ད་ཁ་སང་ཨ་ནི་སྤེན་པ་ཁོ་གཉིས་མ་ང་དེ་ཁ་ས་སྦག་སྦག་སྤེན་པ་ཕར་སྐྱེལ་ག་འགྲོ་མིག་དམར་སུམ་ཅུ་ཕ་གི་ལ་བསྡད་རེད། ཉི་མ་གཅིག་བསྡད་རེད། ཨ་བཀྲ་ཤིས་འགྲམ་བསྡད་རེད། ཨ་ནི་སྤེན་པ་ང་བསྡད་སར་ཚུར་སླེབས་ར། ཨ་ནི་ཕ་ནས་མིག་དམར་ཨ་བཀྲ་ཤིས་ཀྱིས་ཚུར་བྷས་སི་ཊེན་བར་དུ་སྐྱེལ། ངས་དེ་ནས་སྤེན་པ་ཕར་སྐྱེལ་ཡིན་པ། ཨ་ནི་ཕ་གི་ལ་སྐྱེལ། ཨ་ནི་ཁོ་རང་གཉིས་ཕར་ལོག་ད་ད་ལྟ་མིག་དམར་མོ་ར་ས་ཆ་སླེབས་ཚར་འདུག་སྤེན་པ་ཁོ་ར་ས་ཆ་ལ་སླེབས་ཚར་འདུག་དེའུ་ཐང་པོ་ཕྱིན་ནས། ཨ་ནི་ང་ད་ལྟ་དེ་ད་ག་ལབ་རེད། ཁ་སང་ནས་ད་འཛིན་གྲྭ་ད་རིང་ཉི་མ་གསུམ་པ་རུ་ཉི་མ་གསུམ་པ་རེད། ཨ་ནི་ད་ལན་དེ་སྤུ་གུ་མང་པོ་རུ་ཞིག་འདུག་ད་ངས་ཁྱོད་ལ་བརྙན་ཐུང་བཟོས་བཟོས་ཡོད། ངེད་ཀྱིས་ད་ཕྱོགས་སྒྲིག་བྱས་བྱས་སྟོན་གི་སྟོན་གི་བྱེད་དགོས་ར། ད་ལན་དེ་དཔེ་ཁག་པོ་འདུག་ཡ། ཁ་ཅིག་ན་སྤུ་གུ་མང་དྲགས་ར་འཛིན་གྲྭ་ནང་ལ། ཨ་ནི་དེ་ལམ་སང་ལམ་སང་ཐང་ཆད་ནས་ཡ། འོ་དེ་ང་ཁ་སང་ནས་བརྙན་ཐུང་དེ་བླུག་ཡ་དེ་ལ་ར། གཉིད་ཤོར་ནས་ཡ། འཛིན་གྲྭ་གཅིག་ཚར་ར་བད་ཁོ་ར་ཨིན་ཏེ་ཁོ་ར་ཨེ་ནར་ཇི་ལ་འོ་ར་ང་ཚོ་ཚང་མ་ལོ་བྱེད་ཀྱི་འདུག་ཡ། ཏིས་ངལ་གསོ་རྒྱབ་ཁ་ལག་ཟ་ངལ་གསོ་མ་རྒྱབ་ན་ར་ཡང་། མགོ་ནས་སྐད་རྒྱབ་འདི་བྱེད་ར། ངའི་སྐད་ཚང་མ་འདི་ཆགས་ཏེ། སྤུ་གུ་མང་པོ་ཡོད་དུས་སྐད་ཆེན་པོ་རྒྱག་འོ་ར། འོན་ཏེ་ཁོ་ཚོ་དགོས་ལ་ནི་སྤུ་གུ་ཉུང་ཉུང་ཡོད་དུས་ཡང་སྐད་ཆུང་ཆུང་རྒྱག་ནི་འགྲིག་འགྲོ་འདུག་ཡ། ཕར་ཚུར་གོ་འདུག་ཡ། འོན་ཏེ་ད་ད་ལན་འདིར་སྤུ་གུ་80་མ་ཟིན་ཞིག་འདུག་ཡ། འོན་ཏེ་སྤུ་གུ་མང་པོ་འདུག་ཡིན་ནའི་ད་ངས་དེ་བརྙན་ཐུང་དེ་བཟོས་ད་བཟོས་ཚར་ཡིན། ཁ་སང་ང་ཉི་མ་དང་པོ་ལ་ད་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཚང་མ་བརྙན་ཐུང་ཚང་མ་ལེན་ཚར་ཡིན་ད་ར། ད་དེ་གས་ཚང་མ་ཕྱོགས་སྒྲིག་བྱས་ནས་བླུག་ཡ་གཅིག་པོ་ལྷག་ཡོད། ང་འདི་ག་ལེ་ག་ལེ་བྱས་ནས་བླུག་གི་ཡིན། འདི་ད་རིང་ང་བརྙན་ཐུང་འདི་ད་རྣམ་པ་ཚོ་ལ་ཨབ་ཌེ་ཊི་ལེགས་ར། ད་ང་ད་ག་རེ་ག་རེ་ག་བ་ག་བ་སླེབས་མེད་བྱས་ར། འོ་དེ་འདྲའི་འདྲ་བོ་ཅིག་ངེད་ཀྱིས་ད་སྐད་ཆ་བཤད་རོགས་བྱོས་ར། ངོ་ལས་གཞན་པ་དམིགས་བསལ་ག་རེ་སྟོན་འདྲ་བོ་དེ་གལ་མེད་ར། འོ་འདི་རེད་ད། ད་ད་ལྟ་ད་བསྟན་ཆོས་ཡང་ད་ང་དེ་སླེབས་ནས་ང་ཚོ་མ་ཐོན་ཉི་མ་གསུམ་ཙམ་འགྲོ་གོ་ར་ཡ། ཨ་ནི་ཕ་ཡི་ལ་ད་ཁོ་ཡག་པོ་ཆགས་ཤག་ལ་སེ་སྙིང་རྗེ། ཨ་ཅང་ཅེ་ཚུར་རོགས་པ་སླེབས་ཕྱིར་ད་ཁོ་གལ་སྲིད་དགོང་དག་ཉོབ་ཏོ་འགྲོ་ཆ་ད་ཨ་མ་ནམ་རྒྱུན་བུ་མི་མང་པོ་ཡོད་ར། ད་ད་ལྟ་ཨ་མ་དང་ཨ་ཁུ་ད་མཆོད་རྟེན་ནོར་སླེབས་ན་ཨོ་ཟེར་ད་ཡ། མཆོད་རྟེན་ནོར་ལ་དཔེ་དགའ་བོ་ར་ཁོ་ཡ། ཨ་ཁུ་ཨ་ཁུ་ལ་ནི་ཡ་ནི་མཆོད་རྟེན་ནོར་གྱི་ཁྱམས་ཁ་བྲལ་ད་འདི་བྱས་ཚང་མ་བྱེད། ད་ཁོ་གཟུགས་པོ་བཀྲུས་ཁ་ལག་སྤྲད་ཚང་མ་བྱེད། ད་ཁོ་ཨ་ཁུ་ལ་ཡོད་དགའ་བོ་རེད་ཡ། ཨ་ཁུ་ཨ་ཁུ་ལ་ནི་ཉི་མ་སྤེན་པ་མ་སླེབས་དུས་ཁོ་ཨ་ཁུ་ཨ་ཁུ་རེད་ཡ། ཨ་ནི། འོ་འདི་ད་མཆོད་རྟེན་ནོར་སླེབས་འགྲོ་ཡོད་ར། ད་ལྟ་ད་ཨོ་སི་འདུག་ལ་ད་ཁོ་ཤེས་ཨ་ཅང་ཅེ་ཚུར་འོང་རོགས་པ་ལས་བྱེད་ས་སྤུ་གུ་གཉིས་ཁྲིད་ནས་ཕ་ཡི་ང་ཚོ་མཆོད་རྟེན་ནོར་མ་སླེབས་བར་དུ་ལ་ཨ་ཅང་ཅེ་ཀྲི་ལ་ཨ་ཅང་ཅེ་ཨེན་ལ་བསྡད་འོ་ར། ཀྲི་ལ་བསྡད་རོ་སྐད་ཆ་འགྲོ་ཤེས་ས་ཡིན་ན་ཡང་ཉི་མ་དང་པོ་རྗེས་ལ་ནི་ཨ་མ་གི་ཉི་མ་གཉིས་པ་དེ་ལ་ཡག་པོ་བསྡད་སོང་ནི་གོ་ས་མ་འདྲ་ས། འོ་དེ་ནི་ཨ་ཅང་ཅེ་ཚུར་སླེབས་མེད་རེད་ཡ། ཕ་ཡི་ཨེན་ལ་རང་ཅག་བསྡད། ཨ་ནི་ད་བསྟན་ཆོས་ཁོ་རང་ཁོ་ར་སློབ་གྲྭ་མར་སླེབས་སྦག་སྦག་བཏང་ནས་ཡར་འགྲོ། ཁོ་རང་སྦག་སྦག་ནམ་རྒྱུན་བརྗོད་རྩེད་མོ་རྩེ། འོ་དེ་བཏང་ནས་ཡར་འགྲོ་མར་འགྲོ་རྩེད་མོ་རྩེ། ད་ཁོ་རང་ཁོ་རང་འགྲིག་ཤག་ཏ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 ག་བསྡད་ཀྱི་འདུག་ཨ་ནི་ཏི་ཁ་ལ་བརྙན་འཕྲིན་སྟོན་དགོས་ན་ང་ཚོ་ཊི་ཝི་སྟོན་དགོས་ན་ཨ་མ་བི་ཌིའོ་ཀོལ་སླེབས་ཀྱི་རེད། འདི་ག་རེ་ག་རེ་སྟོན་དགོས་མེད་ཚང་མ་ཡ། ཨ་ནི་ང་ཚོ་ལབ་ཀྱི་ཡོད། ཨ་ནི་ཞིག་ཨ་མ་ལབ་ར་དྲན་པ་བརྗེད་འགྲོ་ར། འོ་དེ་འོ་དེ་ཡ་མགོ་ནས་མགོ་ནས་འདི་བྱེད་བྱེད་བྱེད་ར། ཨ་ནི་ཁོ་ཏག་ཏག་བསྡད་ཀྱི་འདུག་ལ་ཟེར། གཞན་པ་ད་ང་དང་པོ་དེ་དུས་དངངས་སྐྲག་འགྲོ་སྐྱེས་ད་ག་ཡིན་ན་ན། ད་ང་དེ་ཚུར་ཁྲིད་སླེབས་ན་རོ་སྙིང་རྗེ། ཡང་ཁོ་སློབ་གྲྭ་ལ་མ་བཏང་ན་ཡང་ཁོ་ཅིག་ཤེས་དགོས་ཡ་འདུག་ཚང་མ་ཡང་ཤེས་མ་རོ་ཡ། ད་ཁོ་རང་དུས་ཚོད་རོ་ད་ལྟ་ཅིག་ད་ལྟའི་གི་ལོ་གཉིས་ད་ལོ་གཉིས་དང་ཕྱེད་ཀ་རོ། ལོ་གཉིས་དང་ཕྱེད་ཀ་ལ་པ་ཡ་ཁོ་རང་ཚོ་གི་ཡང་སློབ་གྲྭ་ལ་ག་རེ་ཅིག་ལབ་ཀྱི་ཡོད་མེད་རོ། ཅིག་ཟ་སྟངས་འགྲོ་སྟངས་རེད་ན་རེད། བསྡད་སྟངས་ཡིན་ན་རེད། ཅིག་རྩེད་མོ་རྩེ་ད་མི་སྤུ་གུ་མཉམ་དུ་མཐུན་ལམ་ཡིན་ན་རེད། ག་རེ་ཡིན་ན་ཚང་མ་རོ་ཅིག་པ་ཡི་ལ་ནི་ཡང་ཤེས་འགྲོ་གི་ར། ཁོ་རང་ལོ་ཚད་འདི་ལ་པ་ཡོད་ཡ། འོ་འདི་ཡང་འདི་ཚང་མ་ཡང་རྗེས་ལུས་ཐེབས་འགྲོ་གི་རེད་བསམ་ནས་ཡང་སེམས་པ་དངངས་སྐྲག་དང་། གཞན་པ་ད་སྙིང་རྗེ་ད་སྙིང་རྗེ་ར་ཞེས་ཚུར་ཁྲིད་སླེབས་ན་ཡང་ང་ནི་ཡང་དེ་ཁྲིད་སླེབས་ན་ཡང་ཁོ་ལྟ་མཁན་མི་གཅིག་དགོས་ར། ཡང་དཀའ་ལས་དཀའ་ལས་ད་ད་འདི་ཨ་ནི་ཕ་ཡི་རང་ད་སེམས་པ་ནེམ་ནས་ཡ། ཨ་ནི་ཕ་ཡི་རང་སློབ་གྲྭ་བཏང་ཡ་བྱས་ནས་ང་ཟླ་བ་གཅིག་ད་ཟླ་བ་གཅིག་རིང་ད་ཕྱི་ཟླ་7་པའི་གི་ཚེས་30་རིང་ལ་དེ་བསྡད་འོ་ར། འོ་དེ་ཚེས་31་བར་དུ་ར་ཨ་ནི་ང་ད་དེ་རེད། ཡིན་ནའི་ཡང་ཉི་མ་རྟག་པར་རོ་ཅིག་ད་ཨ་མ་གི་རོ་བརྙན་ཐུང་ཏིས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 ་རོ་ཅིག་བསྐུར་ལི་རེད་ཡ། ང་ཡིན་ནའི་ད་བི་ཌིའོ་ཀོལ་བཏང་ཁ་ཅིག་དོ་ཕ་ཅིག་ད་ཨ་ནི་ཁ་སང་དགོང་དག་ཉི་མ་སྤེན་པ་དེ་བི་ཌིའོ་ཀོལ་བཏང་དུས་ཙམ་པ་བསྟན་ཆོས་ཡོད་ངུ་དེ་ད་ཡ། བསྟན་ཆོས་ཡོད་ངུ་དེ་དེ་ག་སུ་ལ་ཡ་སྤེན་པ་ར་བས་སུ་དེ་ཁ་ལག་ཟ་ནི་ཞིག་ད་ཡ། ཁ་ལག་ཟ་སུ་པ་ཡ་ལངས་སུ་ར་ཡ་ཁོ། བསྟན་ཆོས་ར་ངུ་ར་ཡ་ཨ་མ་ལ་ངུ་དེ་ད་ཨ་ཕ་ཨ་ཕ་ལ་ངུ་ར། སྤེན་པ་བས་སུ་དེ་མིག་ཆུ་དང་ངུ་དེ་ཞིག་ཡ། སྙིང་རྗེ་ཤི་མ་ཤི་ངུ་དེ་ཞིག་ར་སྤེན་པ་ཡི་ད་གོ་བ་འགྲོ་ན་ད་ཁོ་ད་ལྟ་བ་དེ་དེ་འོ་ར་ཡ། ང་ནི་ཞེ་དྲག་ཞེ་དྲག་ཁྱོང་མི་འདུག་ཁོ་ཆེན་པོ་འདུག་ཡ། ག་ཚོད་ལྗིད་པོ་ལྗིད་པོ་འདུག་འོ་ནི་ཞེ་དྲག་ཞེ་དྲག་ང་སྐྱག་གི་མེད་ར། མང་ཆེ་ལག་པ་བསྟན་ཁྲིད་འགྲོ་གི་ཡོད་ར། སྤེན་པ་སྙིང་རྗེ་པང་ཁ་ལ་སྐྱག་ཡ་ཁྲིད་སྦག་སྦག་ཁྲིད་ནི་ཚང་མ་ད་ཁོ་རང་བསྡད་ཤུལ་རིང་ལ་མང་ཆེ་ཚང་མ་ཁོ་རང་འགྲོ་ཕྱིར་ད་གཟུགས་པོ་སྤྲོད་འགྲོ་ད་ཁ་ལག་སྤྲད་ཚང་མ་ཁོ་རང་ཕྱིར་ད་ཁོ་མེད་དུས་ད་ང་བྱེད་དགོས་ར། ད་ཁོ་ཡོད་དུས་སྐབས་སུ་ལ་ཚང་མ་ཁོ་རང་འགྲོ་ཕྱིར་ར། ཡང་སྙིང་རྗེ་བསྟན་ཆོས་ཨ་ཕ་ཨ་ཕ་ལ་སྤྱིར་བཏང་ནས་ཨ་ཕ་ལ་དགའ་བོ་འདུག་ཁོ་ཡ། ཨ་ནི་ཨ་ཕ་ཨ་ཕ་ལ་ར་སྤེན་པ་ཨི་མོ་ཤི་ནལ་ཆགས་ནས་ཡ། སེམས་པ་ཚང་མ་ཡ། དེ་བཞིན་ཕའི་ཟུར་དེ་ལ་ར་མིག་ཆུ་བཏང་དེ་ཡ། ལ་ནི་ཡ། སྙིང་རྗེ། འོ་དེ་ད་ང་བསྟན་ཆོས་ཡ་ཡོད་དྲན་ས་རེད་ལ་སྤེན་པ་ཡ། ད་ང་ཡ་འགྲོ་ར་དཔེ་དྲན་ས་རེད་འགྲོ་ལ་སི་ཡ། ད་ང་ཚོ་ཕ་ཡི་ཚང་མ་སླེབས་ཚར་རེད། འོ་དེ་རེད། ད་ད་རིང་གི་སྐད་ཆ་མང་པོ་རུ་ཆགས་སོང་ལ་སོ་ནི་ད། ངེད་ཀྱི་བརྙན་ཐུང་དེ་ལ་མཚམས་བཞག་གི་ཡིན། སང་ཉིན་ནས་ད་ང་རང་གི་ག་རེ་ག་རེ་ལས་ཀ་བྱེད་ཀྱི་ཡོད་མེད་དོ། དེ་འདྲའི་སྒང་ལ་ཏིས་ཏིས་ཡང་རྣམ་པ་ཚོར་བསྟན་གི་བསྟན་གི་བྱེད་དགོས། ལགས་སོ། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ངའི་སྐད་ཚང་མ་ཡིན་རེ་ཆགས་ཤག།